ཨོ། བཀྲ་ཤིས་བདེ་ལེགས་མི་མང་ཚོ། ད་དེ་ལ་ང་ཚོ་ད་ལྟ་ཆུ་ཚོད་འདིར་བཤད་ཆུ་ཚོད་12ཡོད་ནོ་སྐར་མ་25རེད་བ། ད་དེ་གཉིད་སད་ད་ཅི་དེ་སོང་གཉིད་ཡེ་བསྡད་པ་ད་འདི་ཚེ་གཉིད་སད་སོང་གཉིད་སད་དུས་ཙམ་པ་ནི་དུས་ཐད་ཀར་ན་འདུ་བྱེད་ཕྱིན་པའི་དེ་དེ་བྱས་ནི་དེ་ཕ་ནས་དུས་ཟིན་ན་ནི། འཕྲིན་ལས་དབང་མོ་ལགས་ཀྱིས་དུས་སུ་མེ་སེ་ཇི་སླེབས་ན་ཤེར་བ། དུས་སུ་མེ་སེ་ཇི་སླེབས་དུས་དེ་ང་དེ་བལྟས་པས་ར། དེ་དུས་ཚང་མ་ལ་མོ་རང་གིས་དུས་ཟིན་ནས་སྒོར་མོ་1000དུས་བཏང་གནང་ཤེར་བ་ང་རང་ལ་ཡ། ཁ་སང་དུས་ཟིན་ནས་ངས་ང་ཚོའི་གནས་ཚུལ་ཕར་ཚུར་བྱེད་དེ་སྐད་ཆ་བཤད་ཡོད་ར་བ། གང་ཡིན་ཟེར་ན་མོ་རང་དུས་ཟིན་ཡུ་ཊུབ་དུས་ར་དུས་ཚང་མ་ལ་ང་དངུལ་དུས་བཏང་དགོས་གསུངས། ང་དངུལ་བཏང་དགོས་གསུངས་པ་ར་བ། དེ་གསུངས་པའི་གཞི་བཟུང་མི་མང་མང་པོ་ཞིག་ཧ་གོ་ཡོད་རེད། དེ་ཧ་གོ་དུས་ཙམ་པ་ལ་མི་མང་འདི་ཐོག་ལ་ཁ་ཆེ་སྐད་ཆ་འདི་བཤད་ཀྱི་འདུག་མོ་རང་གིས་དུས་ཟིན་ནས་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ང་ལ་དུས་ཟིན་འཇོག་ཟེར་བ། མོ་རང་དངོས་གནས་བཏང་ཤག་མོ་རང་གིས་སྐད་ཆ་བཤད་པ་གཞི་བཟུང་གི་དུས་ཟིན་ནས་ང་ལ་ཁ་སང་མོ་རང་དངུལ་རག་འདུག་དེ་ཡུ་ཊུབ་ཀྱི་རག་ཡིན་ཟེར་རག་དུས་ཙམ་པ་ལ་ཨ་ནི་ང་ལ་དུས་ཟིན་ནས་སྒོར་མོ་1000ཚུར་བཏང་གནང་ཤག་ད་ལན་དུས་འབྱོར་བ་དང་ལམ་སང་དུས་བལྟས་པ་ཡིན་ར་བ། ཚང་པོ་མེ་སེ་ཇི་བ་ཡི་དུས་ཟིན་ད་ནི་མོ་རང་དུས་ཟིན་བཏང་ཤག་ར་བ། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་གང་ཡིན་ཟེར་ན་སྤྱི་བཏང་གི་ད་ལྟ་ཐོན་དགོས་དེ་རྒྱུ་མཚན་ག་རེ་ཟེར་ན། ད་མོ་རང་དུས་གནང་ཡོང་དུས་ཙམ་པ་ལན་གྱིས་མ་ཐོན་པ་ནི་ཡོང་མ་རེད་བ། མི་མང་ལ་དེ་གསལ་བཤད་བྱེད་དགོས་རེད་བ། མོས་དུས་ཟེར་ན་ཁ་ཅིག་འདི་ཐོག་ལ་སྐད་ཆ་དེ་འགྲོ་ཡོད་རེད་བ། བར་དུ་ལས་དེ་འགྲོ་ཡོང་དུས་ཙམ་པ་ལ་དེ་ཚང་མ་ང་རང་དུས་ཟེར་ན་མོ་རང་གི་ཐོག་ནས་སྙིང་ཐག་པ་ནས་དུས་འབྱོར་སོང་ཞུ་ཡས། ད་རེས་རང་དུས་འབྱོར་སོང་། དེ་ཡིན་དུས་ཙམ་པ་ལ་ད་སྤྱི་བཏང་ག་རེ་ཟེར་ང་གཉིས་ང་མ་ཐོན་དགོས་ད་ཅིག་གི་མོ་རང་དུས་ཡར་མར་དུས་ཟེར་ནས་སྐད་ཆ་ཡར་མར་དེ་འདྲ་འགྲོ་ཡོད་རེད་བ། འགྲོ་རྒྱུ་དུས་སྐད་ཆ་དེ་ཚོ་ག་རེ་ཡིན་ནའི་ངས་དེ་འདྲའི་རྩ་བ་ནས་མོ་རང་སྐད་ཆ་ད། ཚིག་མཐོ་པོ་རེ་བཤད་པ་རེད། དེ་འདྲ་ངས་རྩ་བ་ནས་ཞུས་བཞག་པ་གང་ཡང་མེད་ཞུ་ཡ་ཡིན། ཨ་ནི་མོ་རང་རྩིས་བཤེར་ལ་ཡིན་ནའི་སྤྱི་བཏང་བུ་མོ་ཡག་པོ་ཞིག་རེད། རྣམ་པ་ཚོ་ངས་འདི་ངས་ལན་ཁོང་ཚོ་ཞུ་ཡ་ཡིན། གང་ཟེར་ཟེར་ཅིག་མོའི་གི་གྲོགས་མོ་དང་གྲོགས་པོ་ག་འདྲ་ཞུས་པ་ནི་མོ་ལ་དཀའ་ངལ་ག་འདྲ་ཞུས་པ་ནི་སྐུ་མཁྱེན་ཐུགས་རྗེ་གཟིགས། ཚང་མས་གི་མོ་ལ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ཞེས་ཞུ་དགོས། སྔོན་མ་ཞུས་ད་ལྟའི་ད་ག་རང་ནས་ཞུ་གི་ཡོད། གང་ཟེར་ན་མོ་བུ་མོ་བཟང་པོ་ཞིག་རེད། སྤྱི་བཏང་ག་རེ་ཡང་ངས་འདི་མར་བཏང་མོས་1000བཏང་སོང་དཔེ་ལས་བཤད་ནས་མོ་ལ་ཡག་པོ་ཤེས་ཀྱི་འདུག་འདི་རྩ་བ་ནས་མ་བཏང་། ང་གཉིས་བར་ལ་དམ་བཅའ་བཞག་ཡོད་རེད་བ། ངས་མོ་རང་ལབ་ཡོད། ད་གལ་སྲིད་ཁྱེད་རང་ང་ག་ཚོད་མར་ཕུད་པ་ང་ཡར་འཛུལ་གྱི་ཡིན་ད་ལས། ཁྱེད་རང་ང་700ག་ཚོད་ཞིག་ང་འཛུལ་གྱི་ཡིན་ད། མོས་མཚམས་མཚམས་ལ་ཕ་སྐད་རྒྱུ་སྐད་ཕ་རྒྱུ་རྡོབ་རྡོབ་ཕ་རྒྱུ་སྐད་ཐོ་ཡི་རོགས་དེ་འདྲ་ཤེས་ཀྱི་རེད། ཡིན་ནའི་ད་ང་རང་གི་ང་རྒན་པ་ཅིག་རེད་བ། བསམ་བློ་བཏང་སྟངས་འོ་ན་ཤེས་ན་མོ་དེ་འདྲའི་ལབ་ཡ་མ་རེད། འོ་ན་ཤེས་ན་ང་རྒན་པ་ད་མོ་རང་གི་སྤུན་ཀྱག་དེ་བཞིན་ད་ནང་ཚོགས་ཀྱི་ཤེས་དགོས་ར། མི་གཞན་ལ་ཤེས་ཀྱི་མ་རེད། ང་ལ་ཤེས་དེ་ནང་ཚོགས་འདྲ་པོ་ཅིག་རེད། འོ་ན་ཤེས་ན་དེ་རྣམ་པ་ཚོ་མཁྱེན་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཞུ་ཡ། དེ་ཡིན་དུས་ཙམ་པ་ལ་ད། མོ་རང་གི་སྐད་ཆ་ཁ་ཤས་ཤིག་མ་ད་ཁ་ས་ག་ལ་མང་པོ་ཞིག་འགྲོ་ཡོད་རེད་བ། འགྲོ་ཡོད་རེད་དེ་ཨ་ཞེ་ཇོ་ནི་ད་ཟེར་འདྲ་མ་འདྲ་འགྲོ་ཡོད་རེད་དེ། ཡིན་ནའི་དེ་ཚོ་སྐད་ཆ་ག་རེ་བཤད་པ་ཡིན་ན་ང་ཞེ་དྲག་ཕོག་ཡ་གང་ཡང་མེད། ང་བསམ་གྱི་མི་འདུག་ཁེ་པོ་ཞིག་ཡིན་ནའི་ངས་ཞུ་དགོས་དེ་རྒྱུ་མཚན་གཅིག་ག་རེ་ཡིན་ཟེར་ན། ངས་ད་ལྟ་རྩ་བ་ནས་ཡང་སྤྱི་བཏང་གི་མོའི་ད་ལྟ་སྐད་ཆ་དེ་ཤོད་དོ། འདི་སྒྲོལ་མ་ཡོང་ཆོག་མེད་ལབ་ཡ་ད། ཨ་ནི་ཁ་ས་ཆུང་ཡོང་ཆོག་མེད་ལབ་ཡ་ད། ཨ་ནི་གཞན་དག་ཁ་ས་ད་ཟླ་བ་ལྷ་མོ་ཡོང་ཆོག་མེད་ལབ་ད། ཡོང་ཆོག་མེད་རྩ་བ་ནས་ངས་ཞུས་མེད་ད་ཡ། མོ་རང་དེ་སྐད་ཆ་དེ་གོ་ནོར་འགྲོ་བ་ཐེབས་བྱས་འདི་ནི་ཨ་ཞང་ཇོ་ནི་ལ་སྐད་ཆ་དེ་བཤད་འདུག་ཨ། དེ་འདྲ་ངས་རྩ་བ་ནས་ལབ་མེད། ང་གལ་སྲིད་དེ་འདྲ་ཡོད་པ་ཡིན་ན་ངའི་སྤུ་གུ་མ་འགྲོ་ཟེར་གྱི་འདུག་སྐད་ཆ་དེ་ངས་བདེན་པ་བཤད་དེ། ཨ་ནི་ང་ཁྱེད་རང་ང་དུས་སྐྱེལ་མ་བཏང་རོགས་བྱས་ངས་སྐད་ཆ་འདི་བཤད། གལ་སྲིད་ཁོང་ཚོ་མེད་གང་ལ་ཡིན་པ་ཡིན་ན་ཨ་ནི་ང་ཡོང་གི་ཡིན་ཟེར་ནས་སྐད་ཆ་འདི་བཤད། ངས་བདེན་པ་བཤད་ད། འདི་ཁྱེད་རང་ཚོ་ཡུ་ཊུབ་ནང་སྐད་ཆ་མོ་རའི་སྐད་ཆ་བཤད་རྒྱུ་དེ་ན་ཡང་འདི་མོའི་ཡུ་ཊུབ་ནང་འགྲོ་གོ་ར་ཨིན་སི་ཊ་གྷ་རམ་ནས་འདི་ན་ཡང་ཚད་དང་ངས་སྐད་ཆ་འདི་འདྲ་སྡུག་ཅག་བཤད་དུ་བཤད་མེད་ཀྱི་ཚད་དེ་རྣམ་པ་ཚོ་ཅིག་མཁྱེན་ཧ་གོ་ར། འོ་འདི་ལས་འདི་མོ་རང་ལས་ནས་ངས་འདི་བཤད་ཡིན་རེད་བ། སྤྱིར་བཏང་ག་རེ་ནས་ང་རང་ཡིན། སྤུན་ཀྱག་དུས་ཅི་ཚིག་བཤད་དུས་པ་ལ་ངས་གོང་དུ་ངས་ཞུས་པ་ནང་བཞིན་རེད། ད་ག་རང་ངས་ད་ག་རང་ཅག་ཡིན་རེད་བ། ཡང་མོ་ལ་རླུང་དང་དེ་འདྲ་ག་གེ་མེད་རྩ་བ་ནས། ངས་ད་ལྟ་བར་དུ་མོ་ལ་རླུང་ལ་མོ་སྡུག་ཅག་འདུག་བཤད་བཞག་པ་དེ་འདྲ་ག་གེ་ཅིག་མེད། ད་རྩ་བ་ནས་མེད། སྡུག་ཅག་ལབ་དགོས་ཡ་རྒྱུ་མཚན་མེད། གལ་དེ་འདྲ་བཤད་དགོས་ཡ་མེད། ཡིན་ནའི་མོ་ང་ལས་སྡུག་ཅག་དེ་འདྲ་ལབ་དགོས་ཡ་གི་དེ་འདྲ་ཡོད་མ་རེད་མོ་རང་ལས། འོ་འདི་ཡིན་དུས་ཙམ་པ་ལ་ཡང་ཚང་མས་ཀྱི་ཐུགས་ལ་བཞག་རོགས་བྱེད་ལབ་ཡིན། ད་ད་ལན་མོས་ཀྱི་ང་ལ་འདུག་ཟེར་ནས་པེ་ཤ་བཏང་བ་དང་ཁ་ཤས་བསམ་གི་ར། རྡོབ་རྡོབ་གོ་པེ་ཤ་འདུག་སླེབས་རེད། ནམ་ས་གོ་ཐོན་ཡོང་ག་བྱེད་ཀྱི་འདུག་ཟེར། འདི་རྩ་བ་ནས་མ་རེད་ད། རྣམ་པ་ཚོ་འདི་འདྲའི་ཚང་མ་ནས་ཀླད་པ་ནས་འདི་འདྲའི་མ་འཁྱེར་རོགས་བྱེད་ཞུ་ཡ། འདི་འདྲའི་རྩ་བ་ནས་མེད། ང་དཔེ་ལས་བཤད་དགོས་འདི་འདྲ་གའི་དགའ་བོ་མེད། ང་ག་རེ་ཁབ་ཏུ་མེད། ཁབ་ཏུ་འགྲོ་གི་ཡིན། ཁབ་ཏུ་ལེན་དགོས་ཡིན། སྐད་ཆ་ད་ག་རེད་རེད་བ་ཡ། དེ་ཡིན་དུས་ཙམ་པ་ལ་ངས་ཞུ་ཡ་ག་རེ་ཟེར། མོ་རང་སྤྱིར་བཏང་ག་རེ་ཟེར་ན། ད་སྐད་ཆ་ག་རེ་ཞུ་བ་ད། ང་གཉིས་བར་ལ་སྐད་ཆ་ཤོར་བ་འདི་ང་གཉིས་གཉིས་ཀྱིས་ཧ་གོ་ར། གཞན་པ་ལ་འདི་མ་བཤད་པས་ན་གཞན་པ་མགོ་ཚོས་མ་རེད་བ། འོ་འདི་ལས་འོ། ང་རང་གཉིས་དུས་ཤིག་དེ་ག་རེ་ཟེར་ན། ངའི་སྤུན་ཀྱག་ཅོ་ཅོ་དང་ངའི་མོ་རང་སྤུན་ཀྱག་བུ་མོ་ཆུང་ང་དང་ང་ཅོ་ཅོ་གི་རྩིས་ཤིག་དུས་ཤིག་དུས་སུ་ང་གཉིས་བཟོས་པ་རེད། དེ་བཟོས་དུས་ཙམ་པ་ལ་ང་རང་གཉིས་ད་དུས་སྐྱེལ་འདྲེན་འགྲོ་དུས་བ་རེད། མི་མང་པོ་ལ་སྐད་ཆ་འགྲོ་བསྡད་ད། མི་གི་ད་སྐད་འཕྲིན་ལས་དབང་མོ་དང་ཨ་ནི་རྡོབ་རྡོབ་གཉིས་དཔེ་མི་སྲིད་སྐད་ཆ་མཐུན་པོ་ཞུ་དུས་གཉིས་ཀ་ཡག་པོ་ཞུ་འགྲོ་གི་འདུག་ཟེར་ནས་མི་གི་དེ་འདྲ་བཤད་གོ་ར། ཁོང་ཚོས་དཀའ་ངལ་ཅིག་ཡག་པོ་ཡོང་གོ་ར། ཁོང་ཚོ་ག་དུས་ང་གཉིས་སླེབས་པ་ཡིན་ནའི་མི་མང་པོ་ཞིག་སླེབས་ཡོང་གོ་ར། སྐད་ཆ་ཉན་ག་ཡག་པོ་བཤད་ཀྱི་འདུག་ཨ་ནི་ཆོབ་དཔེ་ཡག་པོ་འགྲོ་གི་འདུག་བཤད་གོ་ར། དེ་རེད་འོ་ནས། འདི་ཡིན་རེད་ཡིན་རེད། ང་འདི་འདྲའི་ཆོབ་འགྲོ་དགོས་ད་ང་དགའ་པོ་ཞུ་ཡོད། འདི་ནང་བཞིན་མོ་རང་ཡང་སྙིང་རྗེ་སྐད་ཆ་དེ་འདྲ་དེ་ཆོབ་ཚ་པོ་དང་དེ་འདྲ་ཡག་པོ་འདུག་ར་བ། འོ་འདི་ང་དཔེ་དགའ་སོང་བ། ཡིན་ནའི་ད་ལན་ཏིག་ཏིག་དེ་ག་རེ་ཟེར་ན། སྐད་ཆ་ཏིག་ཏིག་ང་དོན་དགོས་སྐད་ཆ་ག་རེ་བཤད་དགོས་རེད་ཟེར་ན། ཁ་ཤས་མི་མང་ལ་ཡང་འདི་མ་དྲན་ཆེད་དུ་འདི་མ་བསམ་ཡ་ཆེད་དུ། གང་ཡིན་ཟེར་ན་མོ་རང་ཁ་སང་སྐད་ཞུས་པ་ནང་བཞིན་ང་རྡོབ་རྡོབ་ལ་ཡ་ནི་ང་དེ་ག་རེ་ཟེར་དེ་མགོ་སྐོར་པེ་ཤ་དེ་རག་པ་ཡིན་ན་ང་རྡོབ་རྡོབ་ལ་པེ་ཤ་སྤྲད་ཡིན་ཟེར་མོ་རང་ཁ་ནས་བཤད་པ་རེད། འོ་འདི་བཤད་རྒྱུ་དེ་ང་རག་སོང་ཞུ་ཡས་དེ་མི་མང་ཚང་མ་ལ། འདི་ཐུགས་ལ་མ་ཤར་བྱོས་ཞུ་ཡས། དེ་མོ་གི་དཔེ་སྡུག་ཅག་བྱས་ཤག་ཁོ་ལ་པེ་ཤ་མ་སྤྲད་ཤག་སྐད་བཏང་དེ་འདྲ་བྱས་ཁ་ནས་ལབ་སྤྲད་མི་འདུག་བསམ་ཡས་བྱེད་རོགས། འདི་རྩ་བ་ནས་མ་དྲན་རོགས་བྱེད་ཞུ་ཡས། དེ་འདྲ་གཙང་མ་ནས་མི་མང་གི་སྤྲེས་མ་ལེན་རོགས་བྱེད་ལབ་ཡིན། འདི་གང་ཡིན་ཟེར་ན་ད་མོ་རང་གིས་ཚིག་བཤད་ཀྱི་ད་ང་ལ་ཡ་ད་རིང་མེ་སེ་ཇི་སླེབས་སོང་། མོ་རང་གིས་པེ་ཤ་བཏང་ཤག་རོགས། སྒོར་མོ་10000་བཏང་ཤག་འདི་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས། འོ་ནས་འཕྲིན་ལས་དབང་མོ་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ད་ཁོ་རང་གི་ཅོ་ཅོ་དང་ཨ་ཅག་གཉིས་བར་ལ་བ། སྤུན་ཀྱག་བུ་མོ་དང་ཅོ་ཅོ་གཉིས་བར་ལ་བ། འོ་འདུག་ཟེར་ནས་མོ་རང་གིས་ད་བསམ་ཤེས་དྲན་ཤེས་གང་ལྟར་མོ་རང་བཏང་པ་རེད། ཡིན་ནའི་མོ་རང་མ་བཏང་ནས་བྱེད་ཡ་གང་ཡོད་མ་རེད། ང་ལས་མོ་རང་འདོད་པ་རེད་བ། འོ་ནས་ད་མོ་ག་རེ་བསམ་ཟེར་ན་ངས་ཁ་ནས་བཏོན་ཚར་བ་དེ་ཡིན་ནའི་ངས་ཅིག་ཁོ་རང་རྡོབ་རྡོབ་ཁོ་རང་ལ་མ་བྱས་པ་ཡིན་ན་མི་མང་གིས་ལ་ཞབས་ཕྱོགས་ཡོང་གི་རེད། ཡག་པོ་མ་རེད་བསམ་ནས་མོ་རང་འདི་ཧ་གོ་གི་རེད་བ། འོ་དེར་མོ་རང་ཁ་ནས་མི་མང་ལ་དོན་ཚར་བ་དོན་དུས་ཙམ་པ་ལ་འདི་ལས་འགན་དེ་ཏག་ཏག་མོ་རང་གྲུབ་ནས་ང་ལ་ད་ནས་རག་བྱུང་ཞུ་ཡས། འདི་མི་མང་ཚང་མ་མཁྱེན་རོགས་གནང་ཞུ་ཡས། དེ་ནང་བཞིན་ང་ལ་རག་སོང་། པེ་ཤ་དེ་སྒོར་མོ་10000་ཏག་ཏག་མོ་རང་ང་བེང་ལ་བཏང་ཤག་དཔེ་མ་སྲིད་དགའ་པོ་ཞེ་དྲག་བྱུང་ནས་ཐུགས་རྗེ་ཆེ་གནང་ཞུ་ཡས། མོ་རང་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས། རྒྱུན་དུ་ངས་མོ་རང་ལ་ག་རེ་ནས་སྨོན་ལམ་རྒྱག་གི་ཡོད་དཀོན་མཆོག་ངས་གོང་དུ་ཞུ་ཡོད། མོ་རང་ལ་ཁྱེད་རང་སྣང་དག་ཡོད་མ་རེད། ངས་སྨོན་ལམ་རྒྱག་གིན་གདའ། ཁྱེད་རང་ཞབས་དང་དེ་ཚོ་ཐོག་ལ་ཡ་ཁྱེད་རང་ཐུགས་ཁྲལ་མ་གནང་། ཁྱོད་རང་ཞབས་དེ་ཚོ་ཡག་པོ་བྱས། དགོང་དག་མཚན་ནས་མར་ཉལ་དུས་ཙང་ཆུ་ཚ་པོ་རང་དེ་བཀྲུ་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཟེར་ངས་མོ་རང་ལ་བཤད་ཡོད། དངོས་གནས་བདེན་པ་ཡིན། ངས་ད་ག་རྫུན་མ་བཤད་གི་མེད། ད་མོ་རང་བཤད་ཡོད། ཡིན་ནའི་ད་པ་རུ་ཏེ་སི་སྐད་ཆ་དེ་འདྲ་བྱུང་མ་རེད་བ། མི་གིས་འདྲ་མ་འདྲ་བཤད་གི་འདུག་བ། གང་བྱུང་མང་བྱུང་བཤད་གི་རེད། མི་གིས་གང་བྱུང་མང་བྱུང་བཤད་ཡ་ལ་སྤྱིར་བཏང་ངས་ད་ལྟ་འཕྲིན་ལས་དབང་མོ་ལ་ཞུ་ཡ་གང་ཟེར། མི་གིས་འདྲ་མ་འདྲ་བཤད་ཡ་ལ་ཆུ་ཉན་ཡོད་མ་རེད་ད། སོ་སོ་ད་ལྟ་བཀའ་དྲིན་འགྲོ་ཡ་སོ་སོ་གྲོགས་མོ་ཡག་པོ་ཞིག་ནས་འདུག་བ། དེ་འདྲའི་མཉམ་དུ་ལ་སྐད་ཆ་ཡར་མར་འགྲོ་བཞིན་འགྲིག་གི་རེད། དཔེ་ཡག་པོ་རེད། དེ་འདྲའི་སྐད་ཆ་ཉན་མཁན་མི་ཡག་པོ་འདུག་བ། མི་ཅིག་རྒྱབ་ལོགས་ལ་མི་ཨ་ནི་བཀའ་དྲིན་ཉན་མཁན་མང་པོ་འདུག་བ། ཡག་པོ་འགྲོ་གི་འདུག་ཟེར་ཡ་དེ། འོ་དེ་འདྲའི་འགྲོ་སྡོད་ཀྱི་ཐབས་ཤེས་བྱེད་དགོས། སོ་སོའི་བཅར་འདྲི་དེ་སོ་སོ་གི་ཐད་ཀར་དེ་གཙང་མ་འགྲོ་སྡོད་ཀྱི་ཀོ་ཤིས་བྱེད་དགོས་དང་། ཐབས་ཤེས་བྱེད་དགོས། གང་ཡིན་ཟེར་ན་ད་སྤྱིར་བཏང་འདུག་བ། ང་ཚོ་དེང་སང་འདུག་བ་ལས་འདི་སྤྲད་ཡོད་ན་ཨེ་ཝར་ཌི་འདྲ་བོ་སྤྲད་ཡོད་ན། ཨོ་ཁོ་དེ་ཡག་པོ་འདུག་ཁོ་ད་ཨེ་ཝར་ཡར་འཕར་སོང་ད་ཟེར་ཞོར། ཨོ་ད་ཁོ་རེང་ཀིང་དེ་ཨོ་ཟེར་འཕར་སོང་། མོའི་རེང་ཀིང་མར་ཆག་ཡ་མོའི་རེང་ཀིང་ཡར་འཕར་སོང་ཟེར་ཞོར། ཨོ་འདི་འདྲའི་འདྲ་བོ་འགྲོ་ཡ་ཡོད་ན། ཨ་ནི་དཔེ་བཙོག་པོ་ག་ཚོད་བཤད་པ་ཡིན་ན་ཁོ་མར་ཆག་གི་རེད་མ་གཏོགས་ཡར་འཕར་གི་མ་རེད་བ། ཨོ་འདི་ལ་གི་འདི་ཡིན་དུས་ནི་འདི་འཕྲིན་ལས་དབང་མོ་ལགས་རང་ལ་ནི་མི་ཡག་པོ་ཁོ་རང་གི་སོ་སོའི་སྐད་ཆ་དེ་ད་ལྟ་བར་དུ་ཁྱེད་རང་ག་དུས་ནས་ཡོང་དུས་ཙམ་པ་སི་མའིལ་དང་ནི་བཀྲ་ཤིས་བདེ་ལེགས་དེ་ཁྱེད་རང་གི་སི་མའིལ་ཅིག་འདུག་བ། འདི་མི་དགའ་ཡ་རེད་ཤག་ནས་ཤི་ན། ངས་དྲང་པོ་ཡིན་ད། དང་པོ་དོན་དུ་ཁྱེད་རང་དེ་ག་རེ་ཟེར་ད། བཀྲ་ཤིས་བདེ་ལེགས། Good morning། ཨ་ནི་ཁྱེད་རང་རྣམ་པ་ཚོ་ག་རེ་གནང་གི་ཡོད་ཟེར་ད། ཁྱེད་རང་སྤྱིར་བཏང་ཞལ་རས་སྟོན་སྟངས་དང་ཨ་ནི་ཁ་གི་སི་མའིལ་བྱེད་སྟངས་ཤིག་འདུག་བ། དེ་དཔེ་སྣང་བ་འགྲོ་ད་མི་ཚང་མ། འོ་ད་ག་རང་དེ་ད་ག་ནང་བཞིན་འགྲོ་དགོས་རེད་ད། འོ་ནས་རེད། སོ་སོ་དེ་འདྲའི་ཅིག་ཐོན་པ་ཡིན་ན་མི་ཕར་ཕྱོགས་ནས་སེམས་པ་སྐྱིད་པོ་རེད་བ། སོ་སོ་ནས་མི་དེ་སེམས་པ་སྐྱིད་པོ་བྱུང་སོ་སོ་ཡག་པོ་བྱུང་ས་རེད། འོ་ནས་ད། སོ་སོ་ནས་རླུང་རྟ་འཕར་རེད། སོ་སོ་ནས་ཚེ་ནས་རིང་པོ་ཆགས་ཡོད་རེད། འོ་དེ་འདྲའི་ཡོང་ཡག་གི་སྐད་ཆ་ཁྱོད་རང་སྟོན་དགོས་ད། དེ་རྣམ་པ་དེ་ཁྱོད་རང་འདུག་ཞུ་ཡས། ཁྱོད་རང་སི་ཊར་ཊིང་ཐོན་དུས་ཙམ་པ་ན། ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཟེར་དུས་གད་མོ་ཚེག་ཚེག་བྱས་ཏེ། འདི་དཔེ་མ་སྲིད་ཁྱོད་རང་ཡོན་ཏན་ཆེན་པོ་ཅིག་རེད་ཤག་དེ། འོ་འདི་ལ་ད་འདི་ཡིན་དུས་ཙམ་པ་ལ། ང་རང་གི་རྩོད་གཞི་འདི་ད་ག་རང་ཡིན་རེད་བ། མི་མང་ཚོ་བསམ་བློ་བཏང་རོགས་བྱེད་ལབ་རེད་བ། ག་རེ་མོ་ག་རེ་ཡིན་ནས་ང་འདི་དངུལ་འདི་ང་འཕྲོད་སོང་བ། མོ་རང་གི་ཐོག་ནས་འདི་ང་ཐད་ཀར་ཐོན་དགོས་རྒྱུ་མཚན་འདི་ཆགས་སོང་བ། མི་མང་ཁ་ཤས་ཀྱིས་འདི་དངུལ་ཐོག་ལ་ཡང་མང་པོ་ཆེ་ཨ་ནི་རྡོབ་རྡོབ་ལ་སྤྲད་དགོས་ལབ་ན་མོ་མ་བི་ཤེས་རེད་འདྲ་བོ་དེ་འདྲ་ཁ་ཤས་བསམ་ཡས་དེ་འདྲ་ཡོད་རེད། ཨ་འདི་རྩ་བ་ནས་མ་བསམ་པ་བྱེད་ཞུ་ཡས། འདི་ང་རང་གཉིས་སྤུན་ཀྱག་གཉིས་བར་ལ་དུས་ཤིག་སྐད་ཆ་རེད་བ། དེ་ཡིན་དུས་ཙམ་པ་མོ་རང་སྤྲད་དགོས་ལབ་རེད། ག་དུས་སྤྲད་ན་མོ་རང་འདོད་པ་རེད་བ། ཡིན་ན་ཨ་ནི་དེ་དུས་ད་མོ་རང་ད་རེས་དངོས་གནས་ཡུ་ཊུབ་དངུལ་ཆེ་མོ་རང་ད་རག་ཡིན་ས་རེད། ད་རག་ཡོད་རེད་ཟེར་ང་ཕུལ་བཤད་ཐུབ་མེད་ད། ཡང་གཞན་པ་དེ་འདྲ་སྒུག་བསྡད་རྒྱུ་རེད་ད། ཨོ་ཁེ། དེ་འཕྲིན་ལས་ཡུ་ཊུབ་རག་ཤག་ང་ལ་བཏང་མ་སོང་། ཡིན་རེད། ཡང་དེ་ལྟོགས་ལ་ཕྱིན་མཁན་དེ་འདྲ་ཡོང་སྲིད་ཀྱི་རེད་བ། ཨོ་དེ་དེ་ཚོ་ལབ་ཀྱི་ཡོད། དེ་ཚོ་ཁ་ཤས་ཡོད་རེད་ད། དེ་འདྲ་ལྟོགས་ལ་ཕྱིན་སྒུག་བསྡད་མཁན་དེ་འདྲ། དེ་ཡིན་དུས་ཙམ་པ་ལ་རྣམ་པ་ཚང་མས་ཐུགས་ལེགས་པོ་བྱ་རོགས་བྱེད་ལེ། ཨ་ནི་མོ་ལ་ག་དུས་ནས་སྡུག་ཅག་ད་བ་བསམ་ཡ་ད་དེ་འདྲ་རྩ་བ་ནས་མ་བསམ་རོགས་བྱེད་ཞུ་ཡ་ཡིན། ངའི་ཐོག་ནས་ཚང་མ་ལ་ཡ་ཨ་ནི་རེ་སྐུལ་ཡོད། ཨ་ནི་གང་འཚམ་ག་རེ་མང་པོ་ཞིག་མོ་ལ་ཡ་རོགས་པ་བྱེད་ཐུབ་ནས་རྣམ་པ་ཚོ་བྱེད་རོགས་བྱེད་ཞུ་ཡ་ཡིན། ཡང་འདི་རྣམ་པ་ཚོ་གིས་འདི་འདྲའི་མ་བསམ་རེད། ད་ཡང་རྡོབ་རྡོབ་ག་ཡ་ཐོན་དཔེ་ལས་བཤད་ཀྱི་འདུག་བསམ་ཡ་དེ་རྩ་བ་ནས་མ་བསམ་རེད། དཔེ་ལས་འདི་འདྲ་གས་གས་མེད། ཁ་རི་ཁ་ཐུག་སྐད་ཆ་ཡིན། ང་དཔེ་ལས་བཤད་ཤེས་ཀྱི་མེད། ཁ་ཤས་དཔེ་ལས་དཔེ་དགའ་པོ་དེ་འདྲ་འདུག་བ། ཞེ་པོ་དཔེ་ལས་ཤེས་ནས་སྦྱར་འགྲོ་མཁན་དེ་འདྲ་འདུག་བ། ང་འདི་རྩ་བ་ནས་ཤེས་ཀྱི་མེད། ཁོག་པ་ནང་ནག་པོ་འཁྱེར། མདུན་ལ་དཔེ་ལས་བཤད། ནང་ལོགས་ནག་པོ་འཁྱེར་དེ་འདྲ་འདུག་བ། ང་འདི་མི་མེད། ཁ་ཐུག་སྟོན་དགོས་ཡིན། ཁ་ཐུག་བྱེད་དགོས་ཡིན། ཁ་ཐུག་བཤད་དགོས་ཡིན། ད་ག་རེ་ཡིན། གཏུག་ནས་ཁ་ཐུག་གཏུག་དགོས་ཡིན། མི་དང་མི་ཐུག་གཏུག་དགོས་ཡིན། ད་སྐད་ཆ་རྒྱབ་ལ་སྦས་ནས་བཤད་མཁན་དེ་འདྲ་མེད། ཁ་ཤས་འདུག་བ། སྐད་ཆ་རྒྱབ་ལ་སྦས་མདུན་ལ་གཏུག་མ་ཐུབ་མཁན་དེ་འདྲ། འདི་སྡུག་ཤོས་རེད་ད་མི་འདི། འདི་མི་འདི་གཏུག་ཐག་ཆོད་བསད་ཐག་ཆོད་མི་འདི་བསད་ཡོད་ད། གཟབ་གཟབ་བྱེད་དགོས་ད་རྣམ་པ་ཚོ། འོ་འདི། ད་ལགས་སོ་དེ། ད་འཕྲིན་ལས་ལ་ཞེ་དྲག་ཞུ་ཡས་གང་ཡང་མི་འདུག་ནས། ཨ་ནི་ང་ད་ལྟ་རླུང་རྩ་བ་མེད་ད། ཁྱེད་རང་ལ་ཁྱེད་རང་འདི་བསམ་མེད་ད། ཁྱེད་རང་ཧ་ད་གོ་རེད། ང་རླུང་མེད་པ་ད་ཁྱེད་རང་མགོ་ཚོས་རེད། འོ་དེ་ང་ཡིན་ནའི་ཁྱེད་རང་ལ་ནས་ཁྱེད་རང་འདི་དེ་དུ་ཨི་གོ་དེ་ཡོད་ཡ། ཁྱེད་རང་དྲང་པོ་བཤད་ཡ། ཨི་གོ་དེ་ཡོད་ཡ། འོ་དེ་སོ་སོ་ཡོད་པ་དེ་ཁས་ལེན་བྱེད་དགོས་རེད་ཡ། འོ་དེ་ཡ། མཚམས་མཚམས་ལ་ཡོད་ཡ། ང་མི་སླེབས་དུས་ངའི་མི་དེ་འདྲ་ཡི་སླེབས་ཡིན་དུས་སྐད་བཤད་འདུག་ཡག་པོ་འདུག་ཅེས་དང་ཁྱེད་རང་ལ་ཡོད་ཡ། ང་ཡག་པོ་མི་འདུག་ཡ། ག་རེ་རྡོག་རྡོག་མེད་ན་ང་མི་མེད་རེད། སྐད་ཆ་དེ་འོ་འདི་རྩ་བ་འདི་འདི་སྟོན་རྒྱུ་ཡོད་མ་རེད་ད། སྐད་ཆ་ད་དུས་རྒྱུན་དུ་རེད། ཁྱེད་རང་ད་སྐད་ཆ་འདི་བཤད་རྒྱུ་ཡོད་མ་རེད་ད། འོ་ནས་དྲང་པོ་ཡིན། འདི་འདྲ་བཤད་དུས་ཙམ་མི་གིས་བསམ་གྱི་རེད་བ། ཁྱེད་རང་ཨི་གོ་ཞུ་དུས་ག་རེ། ང་ཚོ་ཁོའི་ཐོག་ནས་གཅིག་སླེབས་ཡིན་ན་མོ་རང་ལམ་སང་རླུང་ལ་གཅིག་ང་ལ་མེད་པའི་ཟེར་འདྲ་པོ་བཤད་ཀྱི་འདུག་བསམ་གྱི་རེད་བ་མི་ཟེར། དེ་ཁྱེད་རང་འགྲོ་སྟངས་འདི་ཏིས་ཧ་གོ་ཆོག་ད་ཁྱེད་རང་། འོ་འདི་ཡིན་ད། འཕྲིན་ལས་ལ་ཐུགས་རྗེ་ཆེ་ལོ། ཁྱེད་རང་དཀོན་མཆོག་ཁྱེད་རང་གང་གཟབ་གནང་རོགས་གནང་། ཡག་པོ་ཞིག་བསྡད་རོགས། དེ་ནས་ད་ལྟ་བར་དུ་ཡག་པོ་ཞིག་འགྲོ་བསྡད་ཡོད་རེད་ཁྱེད་རང་རོགས། དེ་ནས་བཞིན་ངའི་སྨོན་ལམ་དེ་ཁྱེད་རང་བཅའ་ཁྲིམས་འདི་ཡག་པོ་བྱུང་བ་ཤོག་སྨོན་ལམ་ཡོད། འདི་ངས་ལས་ངས་བཤད་ཀྱི་འདུག་ཁྱེད་རང་བཅའ་ཁྲིམས་འདི་ཡག་པོ་འགྲོ་ཡ་ལ་སོ་སོ་གི་མི་ལ་སྐད་བཤད་སྟངས་ཡག་པོ་ཞིག་འགྲོ་བཤད་ཀྱི་འདུག་དེ་ནས་བཞིན་སྐད་ཆ་ག་ཚོད་ཡག་པོ་ཞིག་འགྲོ་ཐུབ་ན་དེ་ག་ཚོད་མི་འཁོར་ཡོང་གི་རེད། མི་བོ་ར་འདིར་ད་ཛ་ར་བི་རི་སྐད་ཆ་ལ་འཁོར་གོ་མ་རེད་ད། མཚམས་མཚམས་སྐད་ཆ་བཤད་སྟངས་ཡག་པོ་འདུག་རྣམ་འགྱུར་ཡག་པོ་འདུག་དེ་འདྲའི་ཐོག་ནས་མི་འཁོར་གོ་རེད། འོ་འདི་ཧ་གོ་ཆོག་ད། འོ་དེ་རེད། དེ་འདྲ་ཡིན་དུས་ནི། ད་རིང་གི་རྩིས་གཞི་འདི་ད་ག་རེ་ཡིན། རྣམ་པ་དེ་ཚང་མས་ཐུགས་ལ་བཞག་རོགས་བྱེད་ཞུ་ཡ། ད་ནི་སོང་པ་རེད། ཚུར་ནས་ང་གཉིས་བར་ལ་ག་གེ་ཡོད་མ་རེད་ད། ཁྱེད་རང་ཚོ་དེ་འདྲ་མ་བསམ་མ་ཤེས། ང་ནི་ཁྱོན་ནས་མོ་ལ་རླུང་རྩ་བ་ནས་མེད། མོ་ལ་སྔོན་མ་ནས་ངས་བཤད་ཚར་རེད། ངས་བཤད་ཚར་རྒྱུ་མོས་ཧ་གོ་རེད། ངས་རླུང་ལངས་གི་མ་རེད། ད་པ་རུ་ཏེས་མ་ཐོན་པར་མ་གཏོགས་གཞན་ངས་རླུང་ལངས་ཡ་ག་གེ་མེད། ང་མོ་རང་ལས་མོ་ལ་སྡུག་ཅག་འདི་ལ་བཤད་དགོས་བརྒྱ་ཆ་100་མེད། ག་ཀུ་ཅུ་མེད། འོ། མོས་ང་ལ་བཤད་དགོས་འདི་འདྲ་ག་གེ་ཡོད་མ་རེད་མོ་རང་ལས། འོ་ཅོ། ངའི་ཐོག་ནས་མི་འདྲ་མ་རེད་བཤད་སའི་མོའི་ཐོག་ནས་འདྲ་མ་རེད། ངས་ཨམ་ཅོག་འདི་ནས་འདི་ནས་གཡུག་བཞག་ཡོད། འདི་ནས་ལྟོས་འདི་ནས་གཡུག་བཞག་ཡོད། མོས་འདི་ནས་བྱེད་དགོས་རེད་མོ་རང་གིས། Past is past རེད། ཕིའུ་ཅར་ག་རེ་འགྲོ་འདུག་འདི་ལྟ་ཡ་རེད། འོ་བསམ་བློ་འདི་རྣམ་པ་ཚོ་མཁྱེན་དགོས་དང་། འོ་འདི་ནི་ད་རེས་བསམ་རྣམ་པ་ཚོ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་རྡོག་རྡོག་གི་རྣམ་པ་དེ་ང་ཚོ་ཆེ་ཕྲན་ནས་ཡོད་པ་ད་ལྟ་ཉན་མཁན་ག་ཚོད་ཡོད་པ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཡིན། འདི་ནང་བཞིན་རྣམ་པ་ཚོ་ཚང་མ་གི་ཨ་ནི་ཐུགས་ལ་ཡག་པོ་བཞག་རོགས་གནང་ཞུ་ཡ་ཡིན། ང་གཉིས་བར་ལ་འགལ་ཟླ་གང་ཡང་མེད་ཞུ་ཡ་ཡིན་ད། འདི་ཐོག་ནས་ད་ལྟ་བར་དུ་མོ་རང་གིས་ང་ལ་དངོས་གནས་དཔེ་མ་སྲིད་རོགས་པ་གནང་སོང་། འདི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དངོས་གནས་ཐུགས་རྗེ་ཆེ་གནང་ཡིན། དེ་མ་ཟད་མོ་རང་གིས་ཅིག་ང་ལ་སྤྲད་དགོས་ཟེར་ཡ་དེ་ཏག་ཏག་མོ་རང་གིས་བཏང་གནང་སོང་། ད་ལན་འདུག་འབྱོར་སོང་། ཆུ་ཚོད་12་འདུག་ཟེར་གཉིས་ཟེར་ཅིག་བལྟས་ཡོད་རེད་པ། ད་རེས་ལམ་འགྲོ་རེ་བལྟས་སུ་བསམ་བློ་བཏང་མེད་ན། ཁ་སང་ལྷ་བབས་དུས་ཆེན་རེད་པ། ལྷ་བབས་དུས་ཆེན་ལ་ངས་སྨོན་ལམ་ཡག་པོ་ཞིག་བརྒྱབ་ཡིན། ཕལ་ཆེར་འདི་མེད་རེད་བསམ་འདུག་དེ་གི་ནམ་ཚང་འཕྲིན་ལས་མཆོང་ཡོང་ཡིན་ས་རེད། འཕྲིན་ལས་ཞབས་པ་ལས་ཨ་ནི་དངུལ་བཏང་འདུག་ང་ལ། འོ་འདུག་སེ་ཡིན་ད་རྣམ་པ་ཚོ། ད་ངས་ཆོབ་ཏུ་མཉམ་དུ་ཡོད་ར། བཀྲ་ཤིས་བདེ་ལེགས། མ་འཕྲིན་ལས་ལ་ཨ་ནི་ད་ངས་རྩིས་གཞི་ད་རེས་དེ་ཆུ་ཚོད་12་ཡོད་ས་ཞིག་རེད་པ། སྔ་དྲོ་བདེ་ལེགས་སྤྲད་པ་ར། སྔ་དྲོ་བདེ་ལེགས་ཡིན་ད། འདི་ནས་བཤད་མཁན་ཁྱེད་རང་གཟུགས་པོ་དང་གང་ཅིའི་ཐོག་ནས་ལྕགས་པོ་གནང་རོགས་གནང་ཞུ་ཡ་ཡིན། འདི་ནི་མི་མང་ཚང་མས་ཐུགས་ལ་ད་ལྟ་ངས་ཞུས་ཚར་བ་ཡིན། རྩ་བ་ནས་ང་གཉིས་བར་ལ་འགལ་ཟླ་འདི་འདྲ་རེད་ཁྱོན་ནས་མ་བསམ་རོགས་བྱེད་ཞུ་ཡ་ཡིན། ང་གཉིས་སྔོན་མ་ག་འདྲའི་ད་ག་ནང་བཞིན་ཡོད། སེམས་པ་ནང་ད་རང་བྱས་ཡོད་རེད་པ། ད་མདུན་ནས་མ་ཐོན་པའི་གནས་ཚུལ་རེད་མ་གཏོགས་སེམས་པ་ནང་རང་བྱས་ཡོད། དེ་སྡུག་ཅག་གང་ཡང་མེད། འོ་འདི་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་ལ་ཐུགས་ལ་མཉེས་པོ་གནང་རོགས་གནང་ཞུ་ཡ་ཡིན། མི་ག་ཚོད་ཀྱི་དགའ་དགའ་སྤྲོ་སྤྲོ་ཡོད་པ་འདི་ཚང་མ་ལ་སྨོན་ལམ་ཡོད། ཚང་མ་ནང་མི་ཚང་མ་ལ་གཏན་དུ་བདེ་བ་དང་ཨ་ནི་སྐྱིད་པོ་ཐང་པོ་ཡོང་བའི་སྨོན་ལམ་ཡོད་ཞུ་ཡ་ཡིན། སོ་སོ་བུ་ཕྲུག་ག་ཚོད་ཤོར་བའི་དེ་ཚང་མ་ལམ་འགྲོ་རྒྱུ་བ་ཆུ་རྒྱུག་ཡོང་བ་ཤོག་ཟེར་སྨོན་ལམ་ཡོད། 2024་འདི་ནང་ལ་ཡང་ཚང་མས་ཀྱི་ཨ་ནི་སྐུ་ཁམས་བཟང་ཡ་དང་ཨ་ནི་དོན་དག་ག་རེ་ནས་འགྲུབ་ཡ་དང་ཚང་མའི་ཐོག་འདུག་སེ་གི་ཨ་ནི་སྨོན་འདུན་སྨོན་ལམ་རྒྱག་གི་ཡིན་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ག་ཚོད་འདི་ན་འཕྲིན་ལས་དབང་གི་ནང་ལས་ག་ཚོད་མི་སླེབས་ཡོད་པས་ན། དེའི་བར་ལ་ག་ཚོད་འདི་ཅི་རིགས་འགྲོ་བས་ན་ཚང་མ་ལོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ག་ཚོད་ད་དུང་ཡིན་ན་གང་མང་མང་ཅིག་ངོ་ལ་རོགས་པ་གནང་རོགས་གནང་ཞུ་ཡ་ཡིན། ཡང་འདི་རོགས་པ་གནང་རོགས་ཟེར་ཁ་ཤས་དྲན་གྱི་དང་། རྡོག་རྡོག་ད་རེས་ཡང་མི་སྒོར་མོ་1000་བཏང་རེ་ཡང་དཔེ་ལེགས་ཞུ་ཞིག་དང་100%་དཔེ་ལེགས་མེད་ད། རྒྱལ་བ་རིན་པོ་ཆེ་ཚོ། ངས་དེ་འདྲའི་དཔེ་ལེགས་ང་བཤད་དགོས་མེད། འོ་མོ་རང་བྱས་པ་དེ་བྱས་པ་རེད། ངས་བཤད་པ་དེ་བཤད་པ་རེད། བཤད་པའི་གཞི་བཟུང་མོ་རང་འདི་ལམ་ཁ་ལ་གོམ་པ་རྒྱབ་ནས་སླེབས་པ་རེད། འདི་སླེབས་པ་དེ་ངས་ཐུགས་རྗེ་ཆེ་གནང་ག་རེ་མི་གང་ཟག་ཚང་མ་ལ་ཞུ་ཚར་བ་ཡིན། འོ་ད་ག་རེད། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་འཕྲིན་ལས་ཁྱེད་རང་ད་བཅའ་ཁྲིམས་འགྲོ་དུས་ཙམ་པ་ལ་མཐའ་མ་དེ་བཅའ་ཁྲིམས་དེ་གང་གཟབ་གཟབ་ཡག་པོ་ཞིག་འགྲོ་བ་ཡོང་རོགས་ཞུ་སྨོན་ལམ་ཡོད་ད། ཁྱེད་རང་ཚ་རུ་ཚ་རུ་སྐད་ཆ་ཁྱད་མཚར་དེ་འདྲ་མ་ལབ་རོགས། ཁྱོད་རང་སྐད་ཆ་ཡག་པོ་ཐོན་ན་མི་ག་ཚོད་མགོ་སྐོར་ལས་རེད་ཁྱོད་རང་དངོས་གནས། འོ་འདི་རེད། ཨ་ནི་བཀྲ་ཤིས་བདེ་ལེགས།